This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་18དང་སྤྱི་ལོ་2018ལོའི་སྤྱི་ཟླ་5པའི་ཚེས་2རེས་གཟའ་ལྷག་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་མདོ་སྨད་རྔ་བ་ཁུལ་ཁྱུང་མཆུ་རྫོང་མཐོང་སྨོན་སྡེ་བ་ནས་ཡིན་པའི་དགྲ་འདུལ་ལགས་ལ། རྒྱ་ནག་གཞུང་གིས་གསང་བའི་ཐོག་ནས་ལོ་13གྱི་བཙོན་འཇུག་ཁྲིམས་ཆད་བཅད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ཀྱི་གནས་ཚུལ་ཞིག་དང་། ཤེས་རིག་བཀའ་བློན་གྱིས་དབྱིན་བོད་ཤན་སྦྱར་གྱི་ཐ་སྙད་ཕྱོགས་བསྡུས་དེབ་ཕྲེང་11པ་དང་། ཐ་སྙད་འཚོལ་བཤེར་གྱི་དྲ་རྒྱ་གསར་པ་དབུ་འབྱེད་ཀྱི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་དད་མོས་རང་དབང་ཇེ་སྡུག་ཏུ་འགྲོ་བཞིན་པའི་དེ་རིང་བོད་མི་ཚོས་པཎ་ཆེན་སྐུ་ཕྲེང་10པ་མཆོག་གི་སྙིང་སྟོབས་ལ་སློབ་སྦྱོང་དང་རྗེས་དྲན་གང་ལེགས་ཞུ་བའི་སྐོར་དབྱེ་ཞིབ་ཞུ་བ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་མཆོག་གིས་རྒྱ་གར་དབུས་གཞུང་གི་བློན་ཆེན་དང་ཐུག་འཕྲད་ཀྱིས་བོད་ཀྱི་གནས་སྟངས་འགྲེལ་བརྗོད་གནང་ཡོད་པ་རེད། སྤྱི་ཚེས་1ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་མཆོག་གིས་རྡ་རམ་ས་ལའི་ཉེ་འགྲམ་ཕ་ལམ་པར་ས་ཁུལ་དུ་རྟེན་གཞི་བྱས་པའི་ཧི་མ་ལ་ཡའི་སྐྱེ་དངོས་ཐོན་ཁུངས་ལག་རྩལ་ཉམས་ཞིབ་ལྟེ་གནས་ཁང་དུ་རྒྱ་གར་དབུས་གཞུང་གི་བློན་ཆེན་སྐུ་ཞབས་གུ་རུ་ར་ཇ་སིང་ག་མཆོག་དང་ཐུག་འཕྲད་གནང་སྟེ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་བོད་ནང་རྒྱ་ནག་གཞུང་གིས་མཁྲེགས་འཛིན་ཅན་གྱི་སྲིད་ཇུས་མུ་མཐུད་དུ་བཟུང་བར་བརྟེན། བོད་མི་རྣམས་བཟོད་ཐབས་བྲལ་ཏེ་རང་ལུས་མེར་སྲེག་བཏང་བའི་སྐོར། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁག་ངོ་སྤྲོད་དང་དམིགས་བསལ་བོད་ཀྱི་གསོ་བ་རིག་པའི་གལ་གནད་སོགས་ཀྱི་ཐོག་གསུངས་ཡོད། དེ་བཞིན་སྐུ་ཞབས་གུ་རུ་ར་ཇ་སིང་ག་མཆོག་ནས་དེ་རིང་ཕ་ལམ་པར་དུ་ཕེབས་སྐབས། ལས་དོན་མང་བའི་རྐྱེན་གྱིས་བོད་མི་མང་སྤྱི་འཐུས་ལྷན་ཁང་ལ་ཕེབས་མ་ཐུབ་པར་ཐུགས་ཕམ་དང་། འབྱུང་འགྱུར་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་རྒྱུའི་ཞལ་བཞེས་གནང་འདུག་དེ་བཞིན་ཁོང་གིས་མུ་མཐུད་དུ་ད་བར་རྒྱ་གར་གཞུང་མང་གཉིས་ཀྱིས་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་ཇི་ལྟར་གནང་གི་ཡོད་མེད་ཀྱི་སྐོར་དང་། བྱེ་བྲག་ཏུ་ད་ལྟའི་རྒྱ་གར་སྲིད་བློན་མོ་དི་མཆོག་གིས་དབུ་ཁྲིད་པའི་གཞུང་གིས་བོད་དོན་ཐོག་རྒྱབ་སྐྱོར་ག་འདྲ་གནང་གི་ཡོད་མེད་སོགས་གསུངས་ཡོད་པ་མ་ཟད། འབྱུང་འགྱུར་བོད་ཀྱི་རྩ་དོན་ཐོག་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། གཞུང་ཞབས་ཟུར་པ་ཨརྱ་པདྨ་དགྲ་འདུལ་ལགས་རྩིས་ཞིབ་སྤྱི་ཁྱབ་པར་བདམས་བསྐོ་གནང་ཡོད་པ་རེད། སྤྱི་ཚེས་1ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་161པའི་ཐོག་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞུང་ཞབས་དྲུང་ཆེ་ཟུར་པ་སྐུ་ཞབས་ཨརྱ་པདྨ་དགྲ་འདུལ་ལགས་རྩིས་ཞིབ་སྤྱི་ཁྱབ་པར་བདམས་ཐོན་གྱིས་བསྐོ་གཞག་བྱུང་བའི་གསལ་བསྒྲགས་གནང་ཡོད། སྤྱི་ཁྱབ་རྩིས་ཞིབ་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་མགོན་པོ་ཕུན་ཚོགས་ལགས་སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་31ཉིན་ལས་དུས་འཁྱོལ་བར་བརྟེན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འབྲེལ་ཡོད་དགོངས་དོན་གཞིར་བཟུང་། དབུས་འོས་བསྡུ་ལྷན་ཁང་ནས་གཞུང་ཞབས་དྲུང་ཆེ་ཟུར་པ་སྐུ་ཞབས་ཨརྱ་པདྨ་དགྲ་འདུལ་ལགས་དང་སྐུ་ཞབས་ལྷག་པ་རྒྱལ་མཚན་ལགས་རྣམ་གཉིས་འཆར་འབུལ་བྱུང་བར། བོད་མི་མང་སྤྱི་འཐུས་སྐབས་16པའི་རྒྱུན་ལས་ལྷན་ཚོགས་ཐེངས་161པའི་ཐོག་འོས་གཞིར་ཨརྱ་པདྨ་དགྲ་འདུལ་ལགས་དང་ལྷག་པ་རྒྱལ་མཚན་ལགས་རྣམ་གཉིས་ལ་ངོ་ཡོད་སྤྱི་འཐུས་རྒྱུན་ལས་11ནས་གསང་བའི་འོས་ཤོག་འཕངས་ཏེ། གཞུང་ཞབས་དྲུང་ཆེ་ཟུར་པ་ཨརྱ་པདྨ་དགྲ་འདུལ་ལགས་སུ་སྤྱི་འཐུས་རྒྱུན་ལས་ངོ་ཡོད་སུམ་ཆ་གཉིས་ཡན་གྱིས་མོས་མཐུན་གྱིས་རྩིས་ཞིབ་སྤྱི་ཁྱབ་པར་བསྐོ་གཞག་བྱུང་བ་ཞིག་ཡིན་འདུག་གཞུང་ཞབས་དྲུང་ཆེ་ཟུར་པ་སྐུ་ཞབས་ཨརྱ་པདྨ་དགྲ་འདུལ་ལགས་ནི་སྤྱི་ལོ་1958ལོར་བོད་སྐྱིད་གྲོང་དོལ་པོ་ཡུལ་དུ་འཁྲུངས་པ་དང་། སྤྱི་ལོ་1976ལོར་གཞི་རིམ་འཛིན་གྲྭ་11ཐོན་ཏེ། སྤྱི་ལོ་1979ལོར་སྦང་ལོར་མཐོ་སློབ་ནས་ཚོང་རྩིས་སློབ་ཐོན་པ་སོགས་སློབ་གཉེར་གནང་བ་དང་། དེ་ནས་སྤྱི་ལོ་1982ལོ་ནས་རྩིས་ཞིབ་ལས་ཁང་དུ་རྒན་དྲུང་ནས་ཟུང་དྲུང་བར་ཞབས་ཕྱི་ཞུས་པ་དང་། དེ་བཞིན་སྨན་རྩིས་ཁང་དང་རྩིས་ཞིབ་ཁང་གི་དྲུང་ཆེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཆེ་སོགས་ཕྱག་ལས་མང་པོ་གནང་ནས། སྤྱི་ལོ་2008ལོར་བགྲེས་ཡོལ་སྔ་སྣུར་བྱས་ཏེ། ད་ལྟ་ཁེ་ན་ཌའི་གྲོང་ཁྱེར་ཁྲོ་རོན་ཁྲོར་གནས་སྡོད་གནང་མུས་ཡིན་པ་གནས་ཚུལ་ནང་བཀོད་འདུག་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡིས་བྱང་ཀོ་རི་ཡའི་ནང་འབྱོར་ནས་ཉིན་གཉིས་རིང་གི་གཟིགས་སྐོར་འགོ་བཙུགས་ཡོད་པ་རེད། རྒྱལ་སྤྱིའི་གསར་ལམ་ཁག་ཏུ་གནས་ཚུལ་བཀོད་པའི་ནང་བརྗོད་ན། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡིས་རེས་གཟའ་ལྷག་པའི་ཉིན་བྱང་ཀོ་རི་ཡའི་རྒྱལ་ས་ཕེ་ཡོང་དུ་འབྱོར་ནས། སྤྱི་ཚེས་2ནས་3བར་གྱི་ཡུལ་དེའི་ནང་གི་གཟིགས་སྐོར་འགོ་བཙུགས་ཡོད་པ་དང་། འདི་ནི་ལོ་འདི་འགའི་རིང་རྒྱ་ནག་གི་གནས་རིམ་མཐོ་ཤོས་ཀྱི་ཕྱི་སྲིད་དཔོན་རིགས་ཤིག་བྱང་ཀོ་རི་ཡའི་ནང་ཕེབས་པ་དེ་ཡིན་ཞིང་། ཝང་ཡིས་ཕིན་ཡོང་གནམ་ཐང་དུ་སླེབས་མ་ཐག་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་རི་ཁེ་སུང་དང་དཔོན་རིགས་གཞན་དག་ནས་ཕེབས་བསུ་བྱས་ཡོད་ལ། དེ་བཞིན་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རུའེ་ཡོང་ཧོ་དང་ཐུག་འཕྲད་བྱས་ཡོད་པ་རེད། ཟླ་བ་སྔོན་མར་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་གྱིས་རྒྱ་ནག་ནང་གསང་བའི་གཟིགས་སྐོར་གྱིས་པེ་ཅིན་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཐུག་འཕྲད་དུས་སུ། དེ་དུས་ཡུལ་གཉིས་ཀྱི་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱང་ཐུག་འཕྲད་བྱས་ཡོད་པ་རེད། གནད་དོན་དབྱེ་ཞིབ་པས་བརྗོད་ན། ད་ཐེངས་བྱང་ཀོ་རི་ཡའི་གནས་སྟངས་ལ་གློ་བུར་དུ་འགྱུར་བ་ཐེབས་ཏེ། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ལོ་རྒྱུས་རང་བཞིན་ལྡན་པའི་ཐུག་འཕྲད་གནང་ཡོད་པ་མ་ཟད། མི་འགྱངས་བར་བྱང་ཀོ་རི་ཡ་དང་ཨ་རིའི་དབུ་ཁྲིད་བར་ཐུག་འཕྲད་གནང་འཆར་ཡོད་པ་ལྟར། ཨ་རི་དང་བྱང་ཀོ་རི་ཡའི་ཛ་དྲག་གི་འབྲེལ་ལམ་དེ་ཞི་འཇམ་དུ་འགྲོ་སྲིད་པའི་གནས་སྟངས་ཤིག་ཡོང་བཞིན་པའི་སྐབས་འདིར། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ནས་བྱང་ཀོ་རི་ཡའི་ནང་གཟིགས་སྐོར་བྱས་ཏེ། རྒྱ་ནག་གིས་རང་ཉིད་ཀོ་རི་ཡ་ཕྱེད་གླིང་གི་གྲོས་མོལ་ལས་དོན་ནང་མཉམ་ཞུགས་བྱེད་པ་ལས་ཟུར་འཕུད་བྱེད་པར་སེམས་ཁྲལ་བྱེད་བཞིན་ཡོད་པ་རེད་ཟེར། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། བོད་མདོ་སྨད་རྔ་བ་ཁུལ་ཁྱུང་མཆུ་རྫོང་མཐོང་སྨོན་སྡེ་བ་ནས་ཡིན་པའི་དགྲ་འདུལ་ལགས་ལ་རྒྱ་ནག་གཞུང་གིས་གསང་བའི་ཐོག་ནས་ལོ་13གྱི་བཙོན་འཇུག་ཁྲིམས་ཆད་བཅད་པའི་གནས་ཚུལ་ཐོན་ཡོད། ན་ནིང་གི་སྤྱི་ཟླ་3པའི་མཚན་མོ་ཞིག་ལ། དགྲ་འདུལ་ལགས་གློ་བུར་དུ་རང་ཁྱིམ་ནས་ཉེན་རྟོག་པས་བཙན་ཁྲིད་བྱས་པའི་རྗེས་སུ། དེ་ནི་ཟླ་བ་6ཙམ་རིང་གར་ཡོད་སུས་ཀྱང་ཤེས་རྟོགས་མེད་པར་གྱུར་ཡོད་པ་དང་། དེའི་སྐབས་སུ་ཁོང་གི་བཟའ་ཟླ་ཚེ་རིང་ལྷ་མོ་ལགས་ཀྱང་ཁྲིན་ཏུའུ་གྲོང་ཁྱེར་ནས་ཉེན་རྟོག་པས་དུས་གཅིག་ཏུ་འཛིན་བཟུང་བྱས་ཡོད་ལ། རྗེས་སུ་ཚེ་རིང་ལྷ་མོ་ལགས་གློད་གྲོལ་བཏང་ཡོད་ཀྱང་། དགྲ་འདུལ་ལགས་མུ་མཐུད་ནས་བཀག་ཉར་བྱས་ཡོད་པ་དང་། ཉེ་ཆར་དགྲ་འདུལ་ལགས་ལ་ལོ་13གྱི་བཙོན་འཇུག་ཁྲིམས་ཆད་བཅད་པའི་སྐོར་གཞི་ནས་ཤེས་རྟོགས་བྱུང་ཡོད་པའི་སྐོར་བོད་ཀྱི་དུས་བབ་ཀྱིས་གནས་ཚུལ་སྤེལ་འདུག། དགྲ་འདུལ་ལགས་བཙོན་འཇུག་བྱ་དགོས་དོན་ཐད། གཞུང་ཕྱོགས་ནས་གནས་ཚུལ་ཁ་གསལ་ཕྱིར་བསྒྲགས་མ་བྱས་པའི་རྐྱེན་གྱིས། ས་གནས་མི་མང་ནང་ལབ་གླེང་སྣ་ཚོགས་བྱུང་ཡོད་པ་དང་། དགྲ་འདུལ་ལགས་སུ་བཙོན་འཇུག་ཁྲིམས་ཐག་བཅད་པའི་གཟའ་འཁོར་གཅིག་ཙམ་གྱི་རྗེས་སུ། རྒྱ་ནག་གཞུང་གིས་ཐད་བསྐོས་བྱས་པའི་གྲོང་ཚོའི་དམར་ཤོག་དྲུང་ཆེ་ཧུང་པེ་ཟེར་བས། ས་གནས་མང་ཚོགས་རྣམས་ཚོགས་འདུར་བསྐོངས་ནས། གྲོང་ཚོ་ཆུང་ངུ་འདིའི་ནང་ལ་ཡང་ཆབ་སྲིད་ཀྱི་ལས་ཀ་བྱས་ཏེ། རླབས་ཆེན་གྱི་རྒྱལ་ཁབ་ལ་ངོ་ལོག་བྱེད་པའི་བྱ་སྤྱོད་སྤེལ་མཁན་ཡོད་པ་ནི་ཧང་སང་བ་ཞིག་དང་། བྱ་སྤྱོད་དེ་རིགས་ནི་ཉིན་མོའི་རྨི་ལམ་ལྟ་བུ་ཡིན་ཚུལ་བཤད་པའི་སྐབས་སུ། ས་གནས་མི་མང་ཚོས་གཞི་ནས་དགྲ་འདུལ་ལགས་བཙོན་འཇུག་བྱ་དགོས་དོན་ནི་ཆབ་སྲིད་དང་འབྲེལ་བ་ཡོད་པ་ཤེས་རྟོགས་བྱུང་ཡོད་ལ། དགྲ་འདུལ་ལགས་ཆུང་དུས་ནས་འབྲོག་ལས་བྱས་ཏེ་འབྲོག་ས་ཁོ་ནར་བསྡད་ཡོད་པ་དང་། ལོ་ཤས་གོང་ནས་བུ་ཡིས་མནའ་མ་བླངས་ཏེ་ཕ་མ་གཉིས་མཐོང་སྨོན་སྡེ་བའི་ནང་གནས་སྤོས་བྱས་ཡོད་ལ། ལོ་གཅིག་གཉིས་ཀྱི་སྔོན་དགྲ་འདུལ་ལགས་ལ་ནད་གཞི་ཕོག་ནས་རྒྱུན་དུ་སྨན་བཅོས་བྱེད་དགོས་ཀྱི་ཡོད་སྟབས། ཕྱི་ཕྱོགས་སུ་འགྲོ་སྐྱོད་མ་ཐུབ་པར་བཙོན་འཇུག་མ་བྱས་བར་དུ་རང་ཁྱིམ་དུ་སྡོད་མུས་ཡིན་འདུག། རྒྱ་རིགས་ཀྱི་གློག་བརྙན་འཁྲབ་སྟོན་མཁན་སྐད་གྲགས་ཅན་ཞིག་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ཤུགས་རྐྱེན་ཐེབས་ཏེ། དུད་འགྲོ་བདག་མེད་ཚོའི་ཆེད་དུ་སྡོད་ཁང་རྒྱག་རྒྱུ་ཡིན་པ་བརྗོད་འདུག། རྒྱ་གར་གྱི་སྐད་གྲགས་ཅན་གྱི་གློག་བརྙན་འཁྲབ་མཁན་མ་ཨ་ནམ་ཤ་ཀ་ཤར་མ་ཡིས་སྤྱི་ཟླ་5པའི་ཚེས་1སྟེ། རང་ཉིད་དགུང་ལོ་30སླེབས་པའི་སྐྱེས་སྐར་སྲུང་བརྩི་དང་ཆབས་ཅིག་རང་ཉིད་ཀྱི་སྐྱེས་སྐར་ཉིན་དུད་འགྲོ་བདག་མེད་ཚོའི་ཆེད་དུ་བོམ་པེ་གྲོང་ཁྱེར་ནང་སྡོད་ཁང་རྒྱག་རྒྱུའི་ཐག་གཅོད་བྱས་པ་ཡིན་ཞེས་སྤྱི་ཚོགས་དྲ་ལམ་བརྒྱུད་ནས་གསུངས་ཡོད་པ་དེ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་ལུང་འདྲེན་བྱས་ཡོད་ལ། གློག་བརྙན་འཁྲབ་མཁན་མ་ཨ་ནུ་ཤ་ཀ་ཤར་མ་ནས་རྒྱ་གར་གྱི་བརྙན་འཕྲིན་ཁང་ཞིག་ལ་བརྗོད་དོན། Animals, on the other hand, are voiceless. They cannot even speak for themselves. They can't even do anything for themselves. And I feel like if you cannot have compassion and you དུད་འགྲོ་སེམས་ཅན་དེ་ཚོར་སོ་སོའི་དཀའ་ངལ་ཁ་ནས་བཤད་པའི་ནུས་པ་མེད་དུས། ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་དེ་ཚོར་བྱམས་དང་བརྩེ་བའི་བློ་སྐྱེ་དགོས་ཚུལ་སོགས་བརྗོད་ཡོད། དེ་བཞིན་ཁོང་ནི་ནམ་རྒྱུན་དུད་འགྲོར་དགའ་མོས་ཆེན་པོ་བྱེད་མཁན་ཞིག་ཡིན་ན་ཡང་། འདི་ལྟ་བུའི་དུད་འགྲོ་བདག་མེད་ཚོར་སྡོད་ཁང་རྒྱག་རྒྱུའི་སེམས་འགུལ་ཐེབས་སྟངས་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ཞིག་ནས་བློ་དེ་སྐྱེ་བ་ཞིག་དང་། དེ་ཡང་ཁོང་གིས་གོང་ས་ཏཱ་ལའི་བླ་མ་མཆོག་གིས་འགྲོ་བ་མི་གི་སྐད་ཆ་བཤད་ཤེས་མཁན་ཚོར་རང་གི་མི་ཚེ་སྐྱིད་པོ་དང་གལ་ཆེན་པོ་ནང་བཞིན། སྐད་ཆ་བཤད་མི་ཤེས་པའི་དུད་འགྲོ་ཚོར་ཡང་བདེ་བ་འདོད་ཀྱི་ཡོད་ལ། ཁོ་ཚོར་ཡང་བདེ་བ་དང་སྡུག་བསྔལ་གྱི་ཚོར་བ་ཡོད་ཅེས་གསུངས་པའི་བཀའ་མོལ་དེས་ཁོ་མོའི་སེམས་ནང་བག་ཆགས་ཆེན་པོ་ཐེབས་ནས། དུད་འགྲོ་སེམས་ཅན་ཚོར་ངེས་པར་དུ་ཕན་ཐོགས་པའི་ལས་འགུལ་ཞིག་སྤེལ་དགོས་ཀྱི་འདུག་བསམ་པའི་ཚོར་བ་ཤུགས་ཆེན་པོ་བྱུང་སོང་། དེ་འདྲ་ཡིན་དུས་དེ་རིང་ངའི་སྐྱེས་སྐར་གྱི་ཉིན་མོར་གཞན་ཕན་གྱི་ལས་དོན་ཕྲན་བུ་ཞིག་སྤེལ་རྒྱུའི་ འདུན་པའི་ཐོག་ནས་ལས་གཞི་འདི་འགོ་འཛུགས་ཀྱི་ཡོད་ལ། དེས་ང་ཚོ་འགྲོ་བ་མིའི་རིགས་དང་འདྲ་མཉམ་གྱི་ཐོག་ནས་དུད་འགྲོ་སེམས་ཅན་ཚོ་ཡང་འཚོ་གནས་ཐུབ་པ་ཡོང་རྒྱུའི་རེ་བ་ཡོད་ཅེས་བཀོད་ཡོད་པ་རེད། དེ་དང་མཉམ་དུ་ཁོང་གིས་གཞན་ཚོར་ཡང་དུད་འགྲོ་སེམས་ཅན་བདག་མེད་ཀྱི་ཐོབ་ཐང་དང་དཀའ་ངལ་བཤད་མི་ཤེས་པའི་གནས་སྟངས་ལ་བསམ་ཤེས་བྱེད་དགོས་པའི་ཐོག་ནས་གང་ཐུབ་ཀྱིས་ཕན་ཐོགས་བྱེད་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། གློག་བརྙན་འཁྲབ་སྟོན་མ་ཨ་ནུ་ཤ་ཀ་ཤར་མ་ནི་དེང་སང་རྒྱ་གར་གྱི་གློག་བརྙན་འཁྲབ་མཁན་གྱི་ཁོངས་ནས་སྐད་གྲགས་ཆེ་ཤོས་ཀྱི་གྲས་ཡིན་པ་རེད། ལྔ་གཅིག་ངལ་རྩོལ་དུས་ཆེན་ཉིན་མོ་དང་བསྟུན་ནས་རྒྱ་ནག་གི་ཞིང་ཆེན་མང་བོ་ཞིག་ཏུ་སྦྱིན་བདག་འཕྲུལ་འཁོར་ཁ་ལོ་བ་རྣམས་ཀྱིས་ཁོང་ཚོའི་གླ་ཕོགས་སྤར་དགོས་པའི་དགོས་འདུན་བཏོན་ཏེ་ལས་མཚམས་བཞག་ནས་ངོ་རྒོལ་ལས་འགུལ་སྤེལ་བཞིན་པ་རེད། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་གནས་ཚུལ་བཀོད་པ་ལྟར་ན། རྒྱ་ནག་གི་ཀོང་ཏུང་དང་ཧྥུ་ཅན། ཅང་སུའུ། ཀྲེ་ཅང་། སི་ཁྲོན། ཅང་ཞི། ཧུའུ་ནན་སོགས་ནས་ལྔ་གཅིག་སྔ་ནུབ་ནས་བཟུང་སྦྱིན་བདག་འཕྲུལ་འཁོར་ཁ་ལོ་བ་མང་བོས་ལས་མཚམས་བཞག་སྟེ་ངོ་རྒོལ་བྱེད་བཞིན་པ་དང་། སྤྱི་ཚེས་1ཉིན་ཧུའུ་ནན་ཡུང་ཀྲིག་ས་ཁུལ་གྱི་སྦྱིན་བདག་འཕྲུལ་འཁོར་ཁ་ལོ་བ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། ཁོང་ཚོས་ད་ལྟ་མཉམ་དུ་ལས་མཚམས་བཞག་ནས་དགོས་འདུན་འདོན་གྱི་ཡོད་ལ། ཁོ་ཚོར་མི་གྲངས་80ཙམ་མཉམ་ཞུགས་བྱས་ཡོད། ང་ཚོ་ཡུང་ཀྲིག་ས་གནས་སུ་ཆ་སྙོམས་གླ་ཕོགས་རྒྱ་སྒོར་5000ནས་6000ཙམ་ཡིན་ཞིང་། ང་ཚོས་རྒྱ་སྒོར་7500བར་སྤར་རྒྱུ་དང་། དེ་མིན་ལས་ཀ་ཐེ་བ་བྱས་པར་དུས་ཚོད་རེ་རྒྱ་སྒོར་30ནས་50ཁ་སྣོན་བྱེད་དགོས་པའི་དགོས་འདུན་འདོན་གྱི་ཡོད་ཟེར། དེ་བཞིན་ཡང་མི་གཞན་ཞིག་གིས་ཁོང་ཚོའི་ལས་ཀ་དེ་ནི་ཉེན་ཁ་ཆེ་བའི་ལས་ཀ་ཞིག་ཡིན་ན་ཡང་། གླ་ཕོགས་འཕར་སྣོན་གང་ཡང་བྱས་མེད་པར། ལོ་6གི་སྔོན་ལ་ཁོའི་གླ་ཕོགས་རྒྱ་མིའི་སྒོར་མོ་5500ནས་6000བར་ཡིན་པ་དེ་ད་བར་ཐེངས་གཅིག་ཀྱང་འཕར་སྣོན་བྱས་མེད་པས། ད་ཐེངས་ལྔ་གཅིག་སྐབས་སུ་རྒྱ་ནག་རྒྱལ་ཡོངས་སུ་སྦྱིན་བདག་འཕྲུལ་འཁོར་གྱི་ཁ་ལོ་བ་ཚོས་སོ་སོའི་ས་གནས་སུ་ལས་མཚམས་བཞག་ནས་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པ་འགྲེལ་བརྗོད་བྱས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ཤེས་རིག་བཀའ་བློན་གྱིས་བོད་དབྱིན་ཤན་སྦྱར་གྱི་ཐ་སྙད་ཕྱོགས་བསྡུས་དེབ་ཕྲེང་11པ་དང་། ཐ་སྙད་འཚོལ་ཞིབ་ཀྱི་དྲ་རྒྱ་གསར་བ་ཞིག་དབུ་འབྱེད་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། བར་ལམ་ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཐ་སྙད་ཚན་པའི་ངོས་ནས་བརྡ་ཆད་གཏན་འབེབས་ཀྱི་ལས་འཆར་གཞིར་བཟུང་། ལས་འགོ་བཙུགས་པ་ནས་ད་ལྟའི་བར་འཛིན་སྐྱོང་དང་དངོས་ཁམས་རིག་པ། རྫས་སྦྱོར་དང་གསོ་བ་རིག་པ། སྐར་རྩིས་དང་སྐྱེ་དངོས་རྩི་ཤིང་དང་ས་དཔྱད་རིག་པ། སེམས་ཀྱི་ཚན་རིག་དང་ཨང་རྩིས། ཟློས་གར་དང་རོལ་མོ་ཆ་འཕྲིན་ལས་རིགས་ལག་རྩལ་སོགས་ཀྱི་བརྡ་ཆད་ཟིན་བྲིས་བཏབ་ཟིན་པ་རྣམས། བརྒྱུད་རིམ་ངེས་ཅན་ཁག་བརྒྱུད་པ་གི་ཁོངས་ནས་མཐའ་མའི་གཏན་འབེབས་གནང་བ་གི་དུམ་བུ་དང་པོར་དཀྲུགས་ཏེ། འཛིན་སྐྱོང་དང་དངོས་ཁམས་རྫས་སྦྱོར་གསོ་རིག་དང་སྐར་རྩིས། རྩི་ཤིང་བཅས་ཀྱི་ཤེས་བྱའི་ཁོངས་སུ་གཏོགས་པ་གི་ཐ་སྙད་གྲངས་2500ཙམ། དེབ་ཕྲེང་དང་པོར་སྤྱི་ལོ་2008ལོར་འགྲེམས་སྤེལ་གྲུབ་པ་ནས་བཟུང་། ལོ་རེ་བཞིན་དེབ་ཆུང་དང་པོ་ནས་10པ་གི་བར་གཏན་འབེབས་ཀྱི་བརྡ་ཆད་རྣམས་ཕྱོགས་བསྒྲིགས་ཀྱིས། ཤོག་ངོས་3030ལྷག་ཡོད་པ་གི་གཏན་འབེབས་བརྡ་ཆད་དབྱིན་བོད་ཤན་སྦྱར་གྱི་དེབ་ཕྲེང་11པ་དེ་དང་། དྲ་ཐོག་ནས་བརྡ་ཆད་དེ་གྲས་འཚོལ་བཤེར་གྱི་དྲ་ཚིགས་གསར་བ་བཅས་ཤེས་རིག་ལས་ཁུངས་ཀྱིས་བཟོས་ཡོད་པ། སྤྱི་ཟླ་5པའི་ཚེས་པ་1གི་ཉི་མ་རྒྱ་གར་རྡ་རམ་ས་ལ་གི་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ། ཤེས་རིག་བཀའ་བློན་པདྨ་དབྱངས་ཅན་གྱིས་དབུ་འབྱེད་གནང་སྟེ། བརྡ་ཆད་ཚན་པ་གི་འགན་འཛིན་ཨུ་རྒྱན་ལགས་ཀྱིས་ངོ་སྤྲོད་གནང་དོན། ད་ད་ལན་ང་ཚོས་གི་ག་རེ་ཟེར་ན་དེབ་11པ་དེ་ད་ནི་སྔོན་མ་2006འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་དེབ་ཕྲེང་11པ་དེ་ཆ་ཚང་ཅིག་ཕྱོགས་སྒྲིག་གིས་ད་ལྟ་དཔེ་དེབ་དབུ་འབྱེད་བྱས་ཏེ་ད་ནི་འདི་ཆགས་བསྡད་ཡོད་ཞུ་ཡིན། གཏན་འབེབས་ལྷན་ཚོགས་ཀྱིས་ང་ཚོས་ཟིན་བྲིས་བཏབ་བཞག་པ་དེར་རེ་རེ་བཞིན་དུ་གོ་བསྡུར་སྦྱང་བཤད་ཀྱིས། གཞི་ནས་ཐ་སྙད་གཏན་འབེབས་བྱས་པ་དེབ་གཟུགས་སུ་པར་འགྲེམས་གནང་གི་ཡོད་པ་དང་། ད་ལན་དེབ་11པ་དེར་ཐོག་མ་སྤྱི་ལོ་2006ལོར་ལས་འཆར་འགོ་བཙུགས་པ་ནས་བཟུང་ད་ལྟ་གི་བར་དེབ་ཕྲེང་11པ་གི་བར་ཆ་ཚང་ཕྱོགས་བསྒྲིགས་ཀྱི་དེབ་ཡིན་པ་དང་། ཕྱོགས་མཚུངས་དེང་སང་བརྡ་འཕྲིན་དང་འཕྲུལ་ལས་ཀྱི་དུས་རབས་ཡིན་པས། དྲ་ཚིགས་གསར་པ་དེར་ཐ་སྙད་གང་ཡོད་པ་ཚང་མ་བཅུག་སྟེ། རིམ་པས་མ་འོངས་པར་ང་ཚོའི་མང་ཚོགས་ཀྱིས་གོ་བདེ་ཡོང་ཆེད། བཀོལ་སྤྱོད་མཉེན་ཆས་བཟོ་རྒྱུའི་འཆར་གཞི་བཏིང་བསྡད་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། མཐའ་དོན་ཤེས་རིག་བཀའ་བློན་པདྨ་དབྱངས་ཅན་ནས་ངོ་སྤྲོད་གནང་དོན། ཚན་རིག་དང་འབྲེལ་བའི་གི་ཐ་སྙད་མང་པོ་ཅིག་ང་ཚོ་ཡོད་མ་རེད། ད་དེ་འདྲ་སོང་ཙང་དེ་འདྲའི་གི་ད་ཅིག་ཐ་སྙད་གཏན་འབེབས་བྱུང་ཡ་ཚང་མས་བེད་སྤྱོད་བཏང་ཐུབ་ཡ་བ། དེ་འདྲའི་གི་འབད་བརྩོན་གི་བརྒྱུད་བྱས་ནས་ད་ལྟ་ང་ཚོ་ཐ་སྙད་མང་པོ་ཅིག་གཏན་འབེབས་གནང་དགོས་རེད་བ། ད་ཐ་སྙད་དེ་གས་ཅིག་ང་རང་ཚོ་སྤྱི་ཚོགས་ནང་ང་རང་ཚོ་མི་རེ་ངོ་རེ་བོད་པ་ཅིག་ལ་འགན་འགྲོ་ཞིག་ག་རེ་ཆགས་དགོས་ལབ་ན་ང་ཚོའི་ཐ་སྙད་དེ་གཏན་འབེབས་གཅིག་པུ་མ་རེད། ད་དེ་བེད་སྤྱོད་ཡག་པོ་བཏང་ཡ་ཟེར་བ་ཉིན་རེ་ཉིན་རེ་འཚོ་བ་ནང་ང་ཚོ་བེད་སྤྱོད་ཡག་པོ་བཏང་ཡ་དེ་ང་ཚོའི་ལས་འགན་ཆགས་དགོས་རེད་བསམ་གྱི་འདུག་དེ་འདྲ་བྱས་ན་ང་ཚོ་ཐ་སྙད་དེ་ཕྱུག་རུ་ཕྱུག་རུ་བཏང་ཡ། བོད་སྐད་ནང་ཐ་སྙད་མང་པོ་ཟིག་སྔོན་ནས་ཡོད་ན་ཡང་། ང་ཚོས་ཉིན་རེ་བཞིན་བཀའ་མོལ་གནང་སྐབས་སྤྱི་ཚོགས་ཀྱི་འགྲོ་སྟངས་སོགས་ལ་བརྟེན། ཐ་སྙད་མང་པོ་ཟིག་ཡོད་པ་ཡིན་ན་ཡང་བེད་སྤྱོད་མི་གཏོང་བ་དང་། ཤེས་ནས་བེད་སྤྱོད་གཏོང་བ་སོགས་མང་པོ་ཟིག་གནང་གི་ཡོད་པ་དང་། གང་ལྟར་ང་ཚོའི་སྤྱི་ཚོགས་ཀྱི་ཁོར་ཡུག་དང་འཚོ་བ་རོལ་སྟངས། སློབ་སྦྱོང་གི་ཁ་ཕྱོགས་སོགས་ལ་བལྟོས་ནས་གློག་ཀླད་དང་འཕྲུལ་ཆས། ཚན་རིག་དང་འབྲེལ་བ་གི་ཐ་སྙད་མང་བོ་ཟིག་མེད་པར་བརྟེན། དེ་འདྲའི་ཐ་སྙད་གཏན་འབེབས་བྱུང་སྟེ་ཚང་མས་བེད་སྤྱོད་གཏོང་ཐུབ་པ། དེ་འདྲའི་འབད་བརྩོན་བརྒྱུད་ད་ལྟ་ང་ཚོས་ཐ་སྙད་མང་བོ་ཟིག་གཏན་འབེབས་གནང་གི་ཡོད་པ་དང་། ཐ་སྙད་དེ་འདྲའི་གཏན་འབེབས་གཅིག་པོ་མིན་པར། ང་ཚོའི་སྤྱི་ཚོགས་སུ་ཉིན་རེའི་འཚོ་བར་བེད་སྤྱོད་ཡག་པོ་གཏོང་རྒྱུ་ནི། ང་ཚོ་བོད་པ་མི་རེ་ངོ་རེ་གི་ལས་འགན་ཆགས་ཀྱི་ཡོད་པ་དང་། དེ་འདྲ་བྱས་ནས་ང་ཚོའི་ཐ་སྙད་ཕྱུག་ཏུ་གཏོང་དགོས་པ་སོགས་ལམ་སྟོན་གནང་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་གཏན་འབེབས་ཚོགས་ཆུང་གིས། གཞི་རྩ་བོད་ནང་དེང་སང་གཏན་འབེབས་བྱེད་བཞིན་པའི་ཐ་སྙད་གསར་བ་མང་པོ་ཞིག་ཀྱང་དང་ལེན་དང་དོན་གཅིག་མིང་གི་རྣམ་གྲངས་གྲས་སུ་འཇོག་གི་ཡོད་ལ། ཡང་ཐ་སྙད་གསར་སྒྱུར་ལ་རྒྱུས་མྱོང་ཡོད་པའི་མཁས་དབང་དང་། བསམ་འཆར་ཕུལ་མཁན་སོགས་ནས་ཀྱང་ལེགས་ཆ་བསྡུ་ལེན་གྱི་བསམ་པ་དང་འདུན་པ་ཡོད་པ་གི་སྐོར་ཡང་ངོ་སྤྲོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། རྒྱ་རིགས་ཆེད་མཁས་པ་ཞིག་གིས་བོད་མི་རིགས་ནི་རྒྱ་ནག་གུང་ཁྲན་གཞུང་གིས་ཕམ་པར་རྒྱག་མི་ཐུབ་པ་དེ་ནི་བློ་ཐག་བཅད་ནས་བཤད་ཐུབ་པ་ཞིག་ཡིན་ན་ཡང་། ཁྱེད་རང་ཚོས་ནང་འཁྲུག་རྒྱག་བཞིན་པ་དེ་ནི་ཉེན་ཁ་ཆེན་པོ་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པའི་སྐོར། གྷི་ཐོག་གི་གནས་ཚུལ་ཕྱོགས་བསྡུས་ཞུ་བར་གསན་རོགས་གནང་། སུད་སིའི་ཇི་ནི་ཝར་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པར། རྒྱ་རིགས་རྣམས་ཀྱིས་བོད་དོན་ལ་ལྟ་ཚུལ་འཛིན་སྟངས་སྐོར་ལ་བཅར་འདྲི་ཞིག་ཞུས་འདུག་ལ། སྤྱི་ཟླ་5་པའི་ཚེས་1་ཉིན། ང་ཚོའི་གསར་འགོད་པས་སུད་སིའི་ཇི་ནི་ཝར་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་ལ། ལོ་མང་བོའི་རིང་རྒྱ་རིགས་ལ་འབྲེལ་བ་གནང་བ་བརྒྱུད་ནས། བློ་གཟུ་བོར་གནས་པའི་རྒྱ་རིགས་རྣམས་ཀྱིས་བོད་དོན་ལ་ལྟ་ཚུལ་གང་འདྲ་ཞིག་འཛིན་བཞིན་ཡོད་པའི་སྐོར་ལ་བཅར་འདྲི་གནང་སྐབས་ཁོང་གིས་གསུངས་དོན། ཁོང་ཚོ་རྡ་རམ་ས་ལ་དང་བོད་ཀྱི་སྤྱི་ཚོགས་ནང་ལ་འགྲོ་དུས། ཁྱེད་རང་ཚོ་བོད་མི་རིགས་དེ་དུས་ནམ་ཡང་རྒྱ་མིས་བརླག་གི་ས་མ་རེད་གི། ཁོང་ཚོ་ཐག་བཅད་ཐུབ་ཀྱི་འདུག། ག་རེ་ཟེར་ན། ཁྱོད་ཚོ་ལ་རླབས་རྒྱ་ཆེན་པོ་གི་ནང་པ་སངས་རྒྱས་ཀྱི་ལྟ་གྲུབ་འདི་དང་། རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་ནམ་མཁའི་གནམ་ནང་བཞིན་གྱི་རྒྱ་ཆེན་པོ་གི་འདི་འདྲ་གི་ཁྱེད་རང་ཚོ་རིག་གཞུང་འདི་འདུག་ཨ། འོ་ལ། ཁ་ཚ་དགོས་གཏུགས་དགེ་རྒན་ཅིག་ཡིན་ན་རེད། སྤྱི་བཏང་གི་ཚེམ་བུ་རྒྱབ་མཁན་ཅིག་ཡིན་ན་རེད། སྤྱི་བཏང་གི་སྤྱི་ཚོགས་ཀྱི་ཞབས་ཞུ་བ་ཅིག་ཡིན་ན་རེད། བསམ་པ་རྣམ་དག་བྱས་ནས་སོ་སོའི་ལས་ཀ་དེ་སོ་སོའི་གནས་ལ་ལས་ཀ་བྱེད་ཀྱི་འདུག་ཨ། འདི་ཧ་ཅང་གི་གལ་ཆེན་པོ་རེད། ད་ཁྱོད་ཚོ་ལ་དེ་འདྲ་ཅིག་གི་གནམ་དང་དེ་འདྲ་ཅིག་གི་ས་ཡོད་འཇོག་གི་མི་མང་ཅིག་རྒྱ་གུང་ཁྲན་གྱིས་ཁྱོད་ཚོ་བརླག་གི་མ་རེད། ནམ་རྒྱུན་རྒྱ་ནག་གི་ལྟ་བ་གུ་ཡངས་ཅན་གྱི་མི་སྣ་དང་སོག་པོ་སོགས་ཁྲིད་འགྲོ་དུས་སུ། ཁོ་ཚོས་ང་ཚོས་རྡ་རམ་ས་ལ་དང་བོད་ཀྱི་སྤྱི་ཚོགས་སུ་བལྟ་ཡོང་དུས། ཁྱེད་རང་ཚོའི་བོད་ཀྱི་མི་རིགས་དེར་དུས་ནམ་ཡང་རྒྱ་རིགས་གུང་ཁྲན་ཚོགས་པས་བོད་ལ་ཕམ་པར་རྒྱག་མི་ཐུབ་པ་དེ་བློ་ཐག་བཅད་ནས་བཤད་ཐུབ་པ་ཞིག་རེད། དེའི་རྒྱུ་མཚན་ནི། ཁྱེད་རང་ཚོ་ལ་རླབས་ཆེ་བའི་ནང་པའི་ལྟ་གྲུབ་དང་། སྟེང་ན་རྒྱལ་བ་རིན་པོ་ཆེ་ཇི་བཞིན་ནམ་མཁའ་ལྟ་བུའི་རིག་གཞུང་རྒྱ་ཆེན་པོ་ཞིག་ཡོད་པ་མ་ཟད། འོག་ཏུ། བཟོ་ཚེམ་བུ་བྱ་མཁན་ནས། སྤྱིར་བཏང་གི་མི་མང་དཀྱུས་མ་ཚུན་ཆད་ནས་ལྷག་བསམ་རྣམ་པར་དག་པའི་སྒང་ནས། ཞབས་ཕྱིའི་ཕྱག་ལས་གནང་བཞིན་ཡོད་པ་སྤྱིར་བཏང་བ་ཞིག་མིན་པ་ལྟར། ཁྱེད་བོད་མི་རིགས་རྣམས་ལ། སྟེང་དུ་གཞི་རྒྱ་ཆེ་བའི་རིག་གཞུང་གི་ནམ་མཁའ་དང་། འོག་ཏུ་ལྷག་བསམ་རྣམ་དག་གི་མི་མང་གིས་གྲུབ་པའི་ས་གཞི་ཞིག་ཡོད་སྟབས། འདི་འདྲའི་ནམ་མཁའ་དང་ས་གཞི་ཡོད་པའི་མི་རིགས་ཤིག་ལ། རྒྱ་ནག་གུང་ཁྲན་གྱིས་འདྲ་ཡང་ཡོང་གི་མ་རེད་ཅེས་རྒྱུ་མཚན་དང་སྤོབས་པ་ཟུང་འབྲེལ་གྱིས་བཤད་ཡོད་པའི་སྐོར་འགྲེལ་བརྗོད་དང་། ཡང་ཁོང་གིས། རྒྱ་རིགས་དང་འབྲེལ་ཡོད་མི་རིགས་ཀྱི་ཚོགས་སྡེ་གཞན་གྱིས། ད་ལྟའི་བོད་ཀྱི་ཉེན་ཁའི་སྐོར་ནས་གསུངས་དོན། ཉེན་ཁ་ཆེ་ཤོས་དེ་ཁྱེད་རང་ཚོ་ནང་ཁུལ་འཁྲུག་པ་རྒྱག་ན་འདི་ཉེན་ཁ་ཆེ་ཤོས། ག་རེ་ཟེར་ན་ཁྱོད་ཚོ་གནས་སྟངས་དེ་དཔེ་ཛ་དྲག་པོ་རེད། དེ་འདྲ་མ་བྱེད་རོགས་གྱིས། ང་ཚོ་སེམས་པ་ཕམ་གི་འདུག། ཉེན་ཁ་ཆེ་ཤོས་དེ་ནི། ཁྱེད་རང་ཚོ་ནང་ཁུལ་དུ་འཁྲུག་པ་རྒྱག་བཞིན་པ་དེ་རེད་ལ། དེ་ལྟར་མ་གནང་རོགས། དེ་ལྟར་བྱས་ན་ངེད་ཅག་ལ་ཡང་བློ་ཕམ་ཡོང་གི་འདུག་ཅེས་གསུངས་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་ལ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། རྒྱ་ནག་གིས་སྒྲུབ་ནི་ཉི་ཁན་སྤྱི་མཐུན་རྒྱལ་ཁབ་ལ་ཨ་སྒོར་དུང་ཕྱུར་31་ཙམ་གྱི་མ་རྩ་འཇོག་པ་དང་དངུལ་བུན་གཡར་རྒྱུའི་ཁས་ལེན་བྱས་ཏེ། ཐེ་ཝན་དང་འབྲེལ་ལམ་གཅོད་དུ་བཅུག་ཡོད་ཚུལ་ཐེ་ཝན་གྱི་དཔོན་རིགས་ཤིག་གིས་བརྗོད་འདུག། རོའི་ཊར་གསར་སྤེལ་ཁང་གིས་ཐེ་ཝན་གྱི་མིང་བརྗོད་འདོད་མེད་པའི་དཔོན་རིགས་ཤིག་གི་སྐད་ཆ་ལུང་འདྲེན་བྱས་པ་ལྟར་ན། ཐོག་མའི་རགས་རྩིས་ལྟར་ན། རྒྱ་ནག་གཞུང་གིས་ཉུང་མཐའ་ཨ་རིའི་སྒོར་མོ་དུང་ཕྱུར་31་ཌོ་མི་ཉི་ཁན་རྒྱལ་ཁབ་ལ་མཁོ་སྤྲོད་བྱས་ཏེ། ནོར་སྲིད་རོགས་སྐྱོབ་དང་སྐྱེད་ཀ་དམའ་བའི་དངུལ་བུན་གཡར་ཡོད་ལ། དེ་དག་ཁྲོད་ཨ་སྒོར་དུང་ཕྱུར་4་ཡི་མགྱོགས་ལམ་གསར་རྒྱག་དང་། ཨ་སྒོར་དུང་ཕྱུར་16་གི་རྨང་གཞིའི་སྒྲིག་ཆས་རྣམ་གྲངས་ཐོག་གཏོང་བ། ཨ་སྒོར་དུང་ཕྱུར་3་གྱི་སོལ་རླངས་གློག་ཁང་གསར་རྒྱག་སོགས་ཀྱི་ལས་གཞི་འདུས་ཡོད་པ་བརྗོད་འདུག། དེ་བཞིན་ཐེ་ཝན་དཔོན་རིགས་དེས་ཐེ་ཝན་ཕྱོགས་ནས་མ་རྩ་དེ་འདྲ་འབོར་ཆེན་གཏོང་ཐུབ་ཀྱི་མེད་པའི་རྣམ་འགྱུར་བསྟན་འདུག། ཡིན་ན་ཡང་རྒྱ་ནག་ཕྱི་འབྲེལ་ལྷན་ཁང་ནས་བརྗོད་ན། ཌོ་མི་ནི་ཁན་དང་འབྲེལ་ལམ་འཛུགས་ཕྱོགས་ཐད་དཔལ་འབྱོར་གྱི་སྔོན་འགྲོའི་ཆ་རྐྱེན་མེད་ཀྱང་། འབྲེལ་ལམ་དངོས་སུ་བཙུགས་པ་ནས་བཟུང་རྒྱ་ནག་གིས་ཁྱབ་ཁོངས་སོ་སོ་ནས་དགེ་མཚན་ལྡན་པའི་མཉམ་འབྲེལ་བྱེད་རྒྱུ་ཡིན་ཟེར། དེ་བཞིན་ རྡོ་མེ་ནི་ཁའི་སྲིད་འཛིན་གྱི་དྲ་གནས་ཐོག་གསལ་བསྒྲགས་ཤིག་སྤེལ་བའི་ནང་། གལ་ཏེ་ཕྱི་སྲིད་འབྲེལ་ལམ་བཙུགས་མེད་ཀྱང་། རྒྱ་ནག་ནི་ཡུལ་དེའི་དངོས་ཟོག་ནང་འདྲེན་བྱེད་ས་ཆེ་ཤོས་ཨང་གཉིས་པ་དེ་ཡིན་ཚུལ་དང་། ཡུལ་གཉིས་ཀྱི་ཚོང་འབྲེལ་འཕེལ་ཤུགས་ཆེན་པོ་ཡོད་ཚུལ་བཀོད་འདུག། གཞུག་ནས་བཀའ་བཙུན་བླ་མ་སྐྱབས་ལགས་ཀྱིས་གཙོ་སྐྱོང་གནང་བའི་བསམ་བློ་དཔྱད་གཞིའི་ལེ་ཚན་ལ་གསན་རོགས་གནང་། ཐོག་མར་འདི་ནས་ཉན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་གི་ལེ་ཚན་གྱི་ནང་ང་གོང་ནས་ངོ་སྤྲོད་བྱས་པ་ནང་བཞིན་གྱི་སྤྱི་ཟླ་4་པ་གི་ནང་ང་རྒྱལ་སྤྱིའི་སྟེང་ནས་ཡིན་ན་འགྲིག་གི། བོད་ཕྱི་ནང་གཉིས་ཀྱི་བོད་དོན་དང་འབྲེལ་བ་ཡོད་ནོ་གི་དོན་དག་གི་སྒང་ཡིན་ན་འགྲིག་གི། དོན་དག་ལ་གི་ཡིན་ན་གལ་ཆེན་པོ་མང་ང་ཟིག་བྱུང་བཏང་ཟིག། དེ་དང་ན་དེའི་ནང་དུ་ནས་ཡིན་ན་བོད་དོན་དང་ཐད་ཀར་འབྲེལ་བ་ཡོད་ནོ་གི་དེ་མོ་གི་ཐོག་ཡིན་ན་བསམ་ཚུལ་ཅིག་བྱས་ན་བསམ་གི། ཟླ་བ་སྔོན་མོ་གི་ནང་ཡིན་ན་འཛམ་གླིང་གི་སྟེང་གི་སྤྱིར་བཏང་གི་དོན་དག་ཆེ་ཤོས་མང་ང་ཟིག་བྱུང་ཡོད་ཀི་ར། དེ་ནང་དུ་ནས་ལྷག་པར་དུ་གལ་ཆེན་པོ་ཟིག་ལྷོ་བྱང་ཀོ་རི་ཡ་གི་འགོ་ཁྲིད་མཇལ་འཕྲད་གནང་ངེ་བསྡད་བཏང་ངེ། ལོ་མང་ང་ཟིག་གི་རིང་དགྲ་གི་བཟུང་ངེ་བསྡད་ནོ་གི་ཕན་ཚུན་གི་ལྟ་བ་དེ་དག་དེ་འགྱུར་བ་གང་ལ་གང་འཚམ་ཐེབས་པའི་ཞི་བ་དང་གྲོས་མོལ་གི་ལམ་ནས་ཡིན་ན་ལག་པ་བཏང་། དེ་ནས་བསྡད་བཏང་ངེ་ལྷོ་བྱང་ཀོ་རི་ཡ་གི་བར་ཡིན་ན་ལོ་རྒྱུས་གི་ལ་ཀ་བྱུང་མ་མྱོང་ནོ་གི་འགྱུར་ལྡོག་ཆེན་པོ་ཟིག་བྱུང་ནི་མི་ཚད། འཛམ་གླིང་གི་སྟེང་ནས་ད་ཅིག་མཐར་ཐུག་སོང་ན་ཞི་བདེ་ཟེར་གོ་ནོ་འདི་ཡིན་ན་གདོང་དང་གདོང་ཐུག་ལག་པ་བཏང་ངེ་སྐད་ཆ་བཤད་ན་ཡིན་ན་ཡོང་ནོ་གི་དེ་དག་དེ་ཡིན་ན་ཚང་མ་ལ་ཡིན་ན་གཏམ་སྐད་འདྲ་མོ་དེ་མོ་ཟིག་ཡེ་ཆོག་གི་ནུས་པ་ཡང་གང་ལ་གང་འཚམ་ཐོན་ཡོད་གི་བསམ་གི། དེ་དང་ཆབས་ཅིག་ཏུ་ཡིན་ན་རྒྱ་གར་དང་རྒྱ་ནག་གི་འགོ་ཁྲིད་གཉིས་ཀ་མཇལ་འཕྲད་གནང་ངེ་བསྡད་བཏང་ཡང་རྒྱ་དཀར་ནག་གི་བར་གི་གནད་དོན་ལ་སོགས་པའི་དོན་དག་མང་ང་ཟིག་གི་ལ་ཀ་གྲོས་བསྡུར་བྱས་ཡོད་གི། ཨ་རི་གི་སྲིད་འཛིན་ཡང་ཧྥ་རན་སི་ལ་སོགས་པ་གི་ནུབ་ཕྱོགས་གི་རྒྱལ་ཁབ་མང་ང་ཟིག་གི་འགོ་ཁྲིད་ལ་མཇལ་འཕྲད་གནང་ངེ་བསྡད་བཏང་ངེ་ཨ་མི་རི་ཀ་གི་དཔལ་འབྱོར་དང་འཛམ་གླིང་སྤྱི་གི་གནས་སྟངས་གི་ལ་ཀ་བགྲོ་གླེང་ཡོད་ནི་མི་ཚད། ཨ་མི་རི་ཀ་གི་འགོ་ཁྲིད་རབ་དང་རིམ་པ་མང་ང་ཟིག་ལྷོ་ཨ་ཧྥེ་རི་ཀ་གི་འགོ་ཁྲིད་མང་ང་ཟིག་ར་ལྷོ་ཨ་མི་རི་ཀ་གི་འགོ་ཁྲིད་མང་ང་ཟིག་མཇལ་འཕྲད་གནང་ངེ་བསྡད་བཏང་དཔལ་འབྱོར་དང་ཆབ་སྲིད་ལ་སོགས་པ་གི་སྒང་བགྲོ་གླེང་ཡོད་ནོ་གི་དེ་མོ་གནས་སྟངས་བྱུང་གི། འདི་ཚང་མ་ཡིན་ན་འཛམ་གླིང་གི་ཧ་ཅང་གི་ཅིག་གལ་ཆེན་པོ་ཟིག་ར། དོན་དག་ཆེ་མ་ཆུང་གསུམ་ཆི་ཟིག་ཡིན་ན་ཅིག་གྲོས་མོལ་དང་ཞི་བ་སྒང་འགྱོ་གོ་ནོ་གི་རྟགས་མཚན་མང་ང་ཟིག་ཡོད་ནོ་གི་རྒྱུ་མཚན་གི་ཡིན་ན། གོང་ས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡིན་ན་ནམ་ཡིན་ན་འཛམ་གླིང་ཞི་བདེ་ཡོང་དགོས་ན་མཐར་ཐུག་ཡིན་ན་ལག་པ་ནང་ལག་པ་བཞག་གི་བསྡད། སེམས་དང་སེམས་ལྟ་ལས་སྐད་ཆ་བཤད་ལས་ཡོང་ཐུབ་ནོ་གི་དེའི་ཕྱོགས་ཡིན་ན་བདེན་དཔང་མང་ང་ཟིག་ཡེད་གོ་ནོ་གི་རྟགས་མཚན་ཡང་ཡོད་གི། དེ་འཕྲོ་བོད་དོན་དང་འབྲེལ་བ་ཡོད་ནོ་གི་ཐོག་ནས་བཤད་ལས་སོང་ན། ཨ་རི་གི་གྲོས་ཚོགས་གོང་མ་གི་བོད་གི་ཆོས་ལུགས་གི་དབུ་ཁྲིད་ངོས་འཛིན་སྟངས་གི་སྐོར་ཡིན་ན་སྔ་ན་བཞག་མ་མྱོང་ནོ་གི་གྲོས་ཆོད་ཟིག་བཞག་ནས་མི་ཚད། ཨ་རི་གི་ཕྱི་སྲིད་ལས་ཁུངས་གི་བོད་གི་ཆོས་ལུགས་དད་མོས་རང་དབང་དང་བོད་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་ཡིན་ན་ཇེ་སྡུག་འགྱོ་ནོ་དེའི་སྐོར་ཡིན་གནས་ཚུལ་སྤེལ་ཡོད་ནོ་གི་གནས་སྟངས་ཡང་ཡོད་གི། དེ་ཡན་ཆད་ནས་གོང་ས་མཆོག་གི་རྒྱ་གར་ནང་གི་མཛད་འཕྲིན་རླབས་པོ་ཆེ་མང་ང་ཟིག་ར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ལས་བསྡད་བཏང་ངེ་རྒྱ་གར་གྱི་ནང་ནས་ད་ལོ་60་ཐམ་པ་འགོར་སོང་ནོ་དེ་ལ་ཡིན་ན་ཐུགས་རྗེ་དང་བཀའ་དྲིན་ཆེ་ཟེར་ནོ་གི་དེ་མོ་གི་མཛད་སྒོ་ཟིག་སྤེལ་ཡོད་གི། དེ་ཡན་ཆད་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་ལོ་29་འཁོར་ནོ་གི་འཁྲུངས་སྐར་དུས་ཆེན་བརྩི་སྲུང་ཡིན་ནོ། འཛམ་གླིང་གི་དཔེ་ཀློག་གི་ཉིན་མོ་ཟེར་ཡ་ལ་སོགས་པ་སྲུང་བརྩི་ཡེད་གོ་ནོ། བོད་ཕྱི་ནང་གཉིས་ཀ་ན་བོད་ཡིག་གི་ཡིག་གཟུགས་ཀྱི་དུས་ཆེན་དེ་རྐྱེན་བྱས་བསྡད་བཏང་ཡང་ཡིག་གཟུགས་འདྲ་མི་འདྲ་འགྲན་བསྡུར་ཡེད་གོ་ནོ་ལ་སོགས་པ་གནས་ཚུལ་དེ་མོ་མ་འདྲ་བ་མང་ང་བྱུང་གོ་གི། ལྷག་པར་དུ་སྤྱི་ཟླ་4་པ་གི་ཚེས་30་གི་ཉི་མ་རྒྱ་གར་ནས་རྒྱ་གར་གི་རྒྱལ་ས་ལྡི་ལི་ནས་རྒྱ་གར་དབུས་རིག་གཞུང་ལས་ཁུངས་ལ་སོགས་པ་གི་གོ་སྒྲིག་ཡེད་བསྡད་བཏང་ངེ་བདག་ཅག་གི་སྟོན་པ་གི་དུས་ཆེན་གསུམ་འཛོམས་གཟབ་རྒྱས་ཟིག་བརྩི་སྲུང་བྱས་ཡོད་གི། མཛད་སྒོ་གི་སྐུ་མགྲོན་གཙོ་བོ་རྒྱ་གར་གི་སྲིད་བློན་ལ་སོགས་པ་གི་སྲིད་ཕྱོགས་གནད་ཡོད་མི་སྣ་དང་འཛམ་གླིང་སྟེང་གི་ཆོས་ལུགས་ཀྱི་མི་སྣ་མང་ང་ཟིག་ཕེབས་པའི་ཆོས་ལུགས་ཀྱི་སྐོར་གྱི་མཛད་སྒོ་དེ་མོ་རྒྱ་ཆེན་པོ་ཚོགས་གོ་ནོ་ལ་སོགས་པ་གི་ད་གནས་སྟངས་དེ་མོ་མ་འདྲ་བ་མང་ང་བྱུང་ཡོད་གི། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། མུ་མཐུད་ནས་ཐེངས་འདིའི་བསམ་བློའི་དཔྱད་གཞིའི་ལེ་ཚན་ལ་གསན་རོགས་ཞུ། ལྷག་པར་དུ་མི་སྣ་རླབས་ཆེན་སྐྱེས་ནོ་འདི་ཚང་མ་ཡིན་ན་རྗེས་དྲན་དང་བཀའ་དྲིན་གསབ་རྒྱུ་དེ་དག་དེ་ཡིན་ན་ཧ་ཅང་གི་གལ་ཆེན་རེད། དེ་དང་ན་2019་གི་སྤྱི་ཟླ་དང་པོ་གི་ནང་ང་ཡིན་ན་པཎ་ཆེན་སྐུ་ཕྲེང་10་པ་དགོངས་པ་རྫོགས་པའི་ལོ་30་ཐམ་པ་འགོར་གོ་གི། དེ་འཕྲོ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་མཛད་ནོ་གི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་ལོ་30་ཐམ་པ་ཕེབས་གོ་གི། ལྷག་པར་དུ་བོད་དང་མིའི་རིགས་ཀྱི་ཞི་བདེ་གི་ལ་ཀ་ཧ་ཅང་གི་བཀའ་དྲིན་ཆེ་ནོ་གི་བོད་ཀྱི་ལོ་རྒྱུས་ཀྱི་སྟེང་ནས་མི་སྣ་རླབས་ཆེན་གཉིས་བྱུང་ནོ། གཅིག་ཡིན་ན་ད་ལྟ་འཚོ་ཞིང་བཞུགས་པའི་འཛམ་གླིང་ཞི་བདེ་དེད་དཔོན་དང་ཆོས་ལུགས་ཀྱི་དབུ་ཁྲིད་བླ་ན་མེད་པ་གོང་ས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་ཡིན་པ་ད་བཤད་མ་དགོས་ཟེར། དེ་ལྟར་དེ་མཚུངས་ཀྱི་ཡིན་ན་པཎ་ཆེན་སྐུ་ཕྲེང་10་པ་གི་ཡང་བོད་ནང་གི་བོད་མི་གི་སྐྱིད་སྡུག་དང་བོད་ཀྱི་རིག་གཞུང་སླར་གསོ། བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དང་བོད་ཀྱི་སྣོད་བཅུད་གཉིས་ཀྱི་ལ་ཀ་བྱས་རྗེས་བླ་ན་མེད་པ་ཟིག་བཞག་ནོ་གི་རྒྱུ་མཚན་གྱིས་པཎ་ཆེན་སྐུ་ཕྲེང་10་པ་དགོངས་པ་རྫོགས་པའི་ལོ་30་ཐམ་པ་འགོར་གོ་ནོ་གི་རྗེས་དྲན་དེ་ཡིན་ན་མི་རེ་ངོ་རེ་གི་ངོས་ནས་བྱེད་སྤྱོད་དེ་དག་ད་ཧ་ཅང་གི་གལ་ཆེ་གི་བསམ་གི། བོད་ཕྱི་ནང་གཉིས་ཀ་ནས་ཆུང་ས་ནས་བཤད་ན་གང་ཟག་སྒེར་བ་དང་ཆེ་ས་ནས་བཤད་ལས་སོང་ན་ཚོགས་པ་སྐྱིད་སྡུག་སུ་དང་སུ་ཡིན་ན་པཎ་ཆེན་སྐུ་ཕྲེང་10་པ་ལ་རྗེས་དྲན་ཡེད་རྒྱུ་གི་ཆེད་དུ་ད་ལྟ་ནས་འགོ་བཙུགས་བསྡད་དང་སོ་སོ་གི་ངོས་ནས་ཆི་ཟིག་ལས་ཐུབ་གི་ཆི་ཟིག་བྱེད་ཐུབ་གི་དེ་དག་དེ་ཡིན་ན་འགོ་འཛུགས་དགོས་གི་བསམ་གི། ལྷག་པར་དུ་པཎ་ཆེན་སྐུ་ཕྲེང་10་པ་གི་རྒྱ་ནག་གི་གཞུང་ང་ཛ་དྲག་དང་གཉན་འཕྲང་གི་ཁ་ཐུག་ཡིན་ན་ཡིག་འབྲུ་7,000་ལ་སོགས་པ་གི་སྙན་ཞུ་ཕུལ་ནོ་ར་ཁི་ཚང་གི་རླབས་ཆེ་ཞིང་བྱིན་རླབས་ཀྱི་ཚན་ཁ་འབར་བའི་གསུང་བཤད་དུ་མོ་མང་ང་གནང་ནོ་དེ་ཚང་མ་ཡིན་ན་ཉམས་སུ་བླངས་བསྡད་དང་ལག་ལེན་བསྟར་རེ་བོད་ཕྱི་ནང་གཉིས་ཀ་ན་ཡོད་ནོ་གི་བོད་མི་རེ་རེ་གི་ངོས་ནས་ཡིན་ན་ཁི་ཚང་གི་ལུས་ངག་ཡིད་གསུམ་གི་བྱ་སྤྱོད་འདི་དག་འདི་ཡིན་ན་སོ་སོའི་ངོས་ནས་ཡིན་ན་ར་ཁི་ཚང་གི་མཛད་པ་འཕྲིན་ལས་ལ་མིག་དཔེ་བལྟས་ནས་བསྡད་དང་རང་གི་བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་དང་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ལ་སོགས་པ་གི་ལ་ཀ་ཡིན་ན་གང་ཐུབ་ཅི་ཐུབ་ཀྱི་འབད་པ་ཡེད་རྒྱུ་དེ་དག་དེ་གལ་ཆེ་གི། འབད་པ་ཡེད་བསྡད་དང་ཡིན་ན་ཁྱོད་རང་གི་ཁི་ཚང་གི་སྐུ་གསུང་ཐུགས་ཀྱི་འཕྲིན་ལས་དང་མཛད་པ་ལ་དཔེ་བལྟས་ནས་གང་ལ་གང་འཚམ་གྱི་འབད་པ་ཡེད་ནོ་གི་འབྲས་བུ་དེ་དག་དེ་ཡིག་ཐོག་ཧ་ཐུབ་སོང་ན་གང་ཟག་སྒེར་བ་ཟིག་ཡིན་ན་ཆོག་གི། ཚོགས་པ་སྐྱིད་སྡུག་ཟིག་ན་ཆོག་གི། པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་དགོངས་པ་རྫོགས་པའི་ལོ་30་ཐམ་པ་འགོར་ནོ་གི་བཀའ་དྲིན་རྗེས་དྲན་ཡག་ཤོས་དེ་ཆགས། སོ་མི་ལོ་30་ཐམ་པ་ཟེར་རིགས་ད་ཚོ་རིང་ང་ཟིག་རེད། དེ་དང་ན་བོད་ཕྱི་ནང་གཉིས་ཀ་ནས་པཎ་ཆེན་སྐུ་ཕྲེང་10་པ་ལ་རྗེས་དྲན་གྱི་ཚོགས་འདུ་རྒྱ་ཆེན་པོ་ཟིག་ཚོགས་བསྡད་དང་སླར་ཡང་ད་ང་ཚོ་རླབས་ཆེ་ཞིང་བོད་མི་རིགས་ལ་བཀའ་དྲིན་བླ་ལྷག་ཏུ་ཆེ་བའི་པཎ་ཆེན་སྐུ་ཕྲེང་10་པ་འདི་རྗེས་སུ་དྲན་ནས་བསྡད་དང་ཕྱི་རབས་པ་མང་ང་ཟིག་ཡིན་ན་པཎ་ཆེན་སྐུ་ཕྲེང་10་པ་གི་མཛད་རྗེས་འདི་དག་འདི་ཧ་ར་ངོ་སྤྲོད་ཡེད་རྒྱུ་འདི་དག་ད་ཧ་ཅང་གི་གལ་ཆེན་པོ་རེད། དེའི་རྒྱུ་མཚན་གི་ཚང་མ་གི་ད་ད་ལྟ་ནས་འགོ་བཙུགས་བསྡད་དང་རང་གི་གང་ལ་ཅི་ཐུབ་གི་པཎ་ཆེན་སྐུ་ཕྲེང་10་པ་གི་ལུས་ངག་ཡིད་གསུམ་གི་མཛད་སྤྱོད་འདི་དག་དེ་རྗེས་སུ་ཞུགས་རྒྱུ་དང་པཎ་ཆེན་སྐུ་ཕྲེང་10་པ་གི་མཛད་རྗེས་འདི་དག་ད་རང་དང་མཉམ་པ་ཡང་ན་མི་རབས་གསར་བ་ཡང་ན་མི་རིགས་གཞན་པ་ལ་སོགས་པ་ལ་ངོ་སྤྲོད་ཡེད་བསྡད་དང་བོད་མི་ཚང་མ་གི་གང་ཐུབ་ཐུབ་གི་རྒྱལ་དབང་སྐུ་ཕྲེང་14་པ་དང་པཎ་ཆེན་སྐུ་ཕྲེང་10་པ་ལ་སོགས་པའི་འདི་མོ་རླབས་ཆེན་གི་མི་སྣ་གི་རྗེས་འཇུག་ཟིག་བྱེད་ཐུབ་རྒྱུ་གི་ལ་ཀ་འབད་པ་ཡེད་རྒྱུ་དེ་དག་དེ་ད་ཧ་ཅང་གི་ད་གལ་ཆེ་གི་བསམ་གི། དེ་དང་ན་དེ་རིང་ངས་དཔྱད་རྩོམ་འདི་ནས་འཇོག་རྒྱུ། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་བོད་རྒྱལ་དང་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ། འཕྲིན་གཏོང་ལས་རོགས་པ་ཁོ་རེ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། Channel 4.